སྐྱེ་བ་གཅིག་ལེན་དགོས་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཚོགས་སྦྱོར་གྱི་རང་བཞག་ལ་ཚོགས་སྦྱོར་ཆེ་ཆུང་གཉིས་བཤད་ནས། གཅིག་གིས་མཐོང་ལམ་མ་ཐོབ་པའི་སྔ་རོལ་དུ་སྦྱོར་ལམ་གྱི་གནས་སྐབས་ནས་སྐྱེ་བ་དེ་ལ། གཅིག་གིས་མཐོང་ལམ་ཐོབ་ནས་འབྲས་བུ་དང་པོ་གསུམ་པོ་དེ་གང་རུང་ཞིག་མངོན་དུ་བྱས་ནས་དེ་ནི་རྟེན་ཐམས་ཅད་གཏན་ལ་ཐོབ་པའི་མཐོང་ལམ་སྐྱེ་བ་ཕྱི་མ་གོ་ལ། ཡང་ཚོགས་སྦྱོར་རང་བཞག་དེ་ཚོ་ངེས་པར་དུ་དགྲ་བཅོམ་པའི་འབྲས་བུ་དེ་ཐོབ་ཀྱི་རེད། སྐྱེ་བ་དེའི་རྟེན་ལ་དགྲ་བཅོམ་པའི་འབྲས་བུ་དེ་ཐོབ་པ་ཡོད་མ་རེད། དེ་མེད་པ་དེ་རྒྱུ་མཚན་ག་རེ་སྒྲུབ་ཀྱི་རེད་ཟེར་ན། ཕྱིར་མི་འོང་རང་བཞག་ལམ་དུ་ཞུགས་པ་མེད་པ་དེ་རྒྱུ་མཚན་དེའི་སྟེང་ནས་སྒྲུབ་དགོས་རེད་མ་གཏོགས་གཞན་མའི་སྒྲུབ་ཡས་ཡོད་མ་རེད། དབུ་མ་རང་རྒྱུད་པའི་ལུགས་ལ། རེད་པ། ཁོ་ག་རེ་ཟེར་ན་སྤྱིར་ཕྱིར་མི་འོང་ཟེར་གྱི་འདུག་ཁམས་གོང་མའི་རྟེན་ལ་སྐྱེ་བ་ལེན་པ་ཡོད་རེད་ཁོ། ཡོད་རེད་དེ་ཡིན་ན་ཡང་། རང་བཞག་ཕྱིར་མི་འོང་ག་དེ་རང་བཞག་ལམ་དུ་ཞུགས་པ་དེ་ནས་ཡིན་ན་ཁོ་ཁམས་གོང་མའི་རྟེན་ལ་སྐྱེ་བ་ལེན་ས་ཡོད་མ་རེད་ཡང་། སྐྱེ་བ་ལེན་ས་མེད་པ་དེ་ག་ཡིན་ཟེར་ན་སྲིད་པ་ཐ་སྙད་དུ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པར་རང་གི་བྱང་ཆུབ་དེ་མངོན་དུ་བྱེད་དགོས་པ་ཡིན་ཙང་ཁོ་ཁམས་གོང་མའི་རྟེན་ལ་སྐྱེ་བ་དེ་ནས་ཡིན་ན་རང་བཞག་གི་དེ་ནི། རེད་པ། ཉན་ཐོས་ལས་ཁྱད་པར་དུ་འཕགས་པའི་འཕགས་ཆོས་དེ་ཚང་གི་ཡོད་མ་རེད། དེ་ཡིད་ཆེས་དེ་ནི་འགྲིག་གི་ཡོད་མ་རེད། ད་ཕྱིར་མི་འོང་རང་བཞག་ལམ་དུ་ཞུགས་པ་མེད་པའི་རྒྱུ་མཚན་འོ་ད་དབུ་མ་རང་རྒྱུད་ལུགས་ལ་རྒྱུ་མཚན་དེའི་སྟེང་ལ་སྒྲུབ་ཀྱི་ཡོད་ད་ཐུགས་སུ་རེད། བྱས་ཙང་ད་ཐ་ཆུང་དེ་རེད་པ། སྐྱེ་བ་གཅིག་ལེན་དགོས་ཀྱི་ཡིན་ད། སྐྱེ་བ་གཅིག་ལེན་དགོས་པ་ཡིན་ཙང་ཁོ་ཚོགས་སྦྱོར་ཡི་རང་བཞག་ཡིན་ཙང་སྐྱེ་བ་གཅིག་མ་བླངས་ན་ཕྱིར་མི་འོང་རང་བཞག་ལམ་དུ་ཞུགས་པ་མེད་པའི་སྒྲུབ་བྱེད་བཀོད་དགོས་བྱུང་བས་ཁག་ཐོག་ཏུ་འགྲོ་བ། སྐྱེ་བ་གཅིག་ག་དུས་ལེན་དགོས་ཡོད་ན་ཁོ་དགྲ་བཅོམ་པ་ཡིན་ཙང་རེད་པ། འདོད་པའི་རྟེན་ལ་སྐྱེ་བ་ལག་ལེན་ས་ཡོད་མ་རེད་ད་དེ། འདོད་པའི་རྟེན་ལ་མི་འགྱུར་ཁམས་གོང་མའི་རྟེན་ལ་སྐྱེ་བ་ལེན་ས་ཡོད་མ་རེད། ད་འདོད་པའི་རྟེན་ལ་སྐྱེ་བ་བླངས་སོང་ན་ག་རེ་ཟེར་ན་ཁོ་ལས་ཉོན་དབང་གིས་སྐྱེ་བ་ལ་ལེན་ས་ཡོད་མ་རེད། ལས་ཉོན་དབང་གིས་སྐྱེ་བ་ལེན་ས་མེད་ཀྱི་སྐྱེ་བ་ལེན་ཚུལ་གྱི་རང་བཞག་ལ། དགྲ་བཅོམ་པའི་འབྲས་བུ་མ་ཐོབ་པའི་སྔ་རོལ་དུ་སྐྱེ་བ་ལེན་ཚུལ་གྱི་ཡོད་མ་རེད། མེད་པ་ཡིན་ཙང་ཁུལ་བྱེད་ཡང་དེ་དོགས་པ་སྐྱེ་དགོས་པའི་གནས་ཚུལ་གཅིག་དབུ་མ་རང་རྒྱུད་ལུགས་ལ། གནས་ཚུལ་དེའི་སྟེང་ནས་འགྲོ་རྒྱུ་རེད། ད་རེད་པ། ཐལ་འགྱུར་བའི་ལུགས་ལ་ཡིན་ད་ག་རེ་བཤད་པ་རེད་ཟེར་ན། རང་བཞག་ལ་དོགས་པ་ཆེ་བ་དེ་རྒྱུ་མཚན་ག་རེ་ཟེར་ན། རང་བཞག་དཔེར་ན་ག་རེ་ཟེར་ན། སྲིད་པ་ཐ་སྙད་ཚེ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པའི་བྱང་ཆུབ་ཏུ་ཐོབ་པ་ཡིན་ད། དེ་ནི་ཁོ་ད་གཞོན་ཡིན་ད་ག་ཟེར་རྟེན་འབྲེལ་ཟབ་མོའི་ཆོས་བསྟན་པ་ལ་བརྟེན་ནས་རང་རང་གི་འདོད་པ་དེ་ཡོངས་སུ་རྫོགས་ཀྱི་རེད་ཟེར་ལབ་པ་རེད་པ། བྱས་ཙང་དེ་ཁོ་སྲིད་པ་ཐ་སྙད་ཚེ་སྐྱེ་བ་ཡོད་པ། སྐྱེ་བ་སྲིད་པ་ཐ་སྙད་ཚེ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པའི་བྱང་ཆུབ་དེ་མངོན་དུ་བྱས་པ་དེ་ཡིན་ད། རང་བཞག་ཁྱད་ཆོས་རང་བཞག་ཁྱད་ཆོས་ཡིན་ཀྱང་ཐལ་འགྱུར་བའི་ལུགས་ལ་ཡིན་ད། དབུ་མ་རྩ་བ་ཤེས་རབ་ཀྱི་གཞུང་དེ་ཡང་། རྫོགས་སངས་རྒྱས་རྣམས་ཉིད་ཆོས་ཉིད། ཉན་ཐོས་རྣམས་ཀྱང་ཟད་པ་ན། རང་སངས་རྒྱས་ཀྱི་ཡེ་ཤེས་ནི། བརྟེན་པ་མེད་པར་རབ་ཏུ་བྱུང་ཟེར། ག་རེ་བརྟེན་པ་མེད་པ་ཟེར། ཆོས་བརྟེན་པ་མེད་པ་ལ་དགྲ་བཅོམ་པའི་འབྲས་བུ་དེ་ཐོབ་པ་རེད་གསུངས་པ་རེད་པ། བྱས་ཙང་དེ་གསུངས་པ་ཡིན་ད། ཕྱོགས་གཅིག་ནི་རྟེན་འབྲེལ་ཟབ་མོའི་ཆོས་བསྟན། ཆོས་ཐོས་པ་ལ་བརྟེན་ནས་དེ་ནི་རང་རང་གི་འདོད་པ་རྫོགས་ཤིང་ཉན་རང་ཚུལ་འདུལ་དེ་ཤེས་པ་ཡིན་ད། ད་རང་བཞག་ལ་ཡིན་ད། སྲིད་པ་ཐ་སྙད་ཚེ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པའི་རང་གི་བྱང་ཆུབ་ཏུ་ཐོབ་པ་ཡིན་ད། འོ་དེའི་ཕྱིར་དེ་ནི་ཁོ་དོགས་པ་ཡོང་གི་ད། དོགས་པ་ཆེ་བ་དེ་སྐབས་དོན་ཡིན་ད། སྐབས་དོན་དེ་ཡང་མ་རྟོགས་པའི་རྟགས་རེད། སྐབས་དོན་མ་རྟོགས་པའི་རྟགས་ག་རེ་ཟེར་ན་དེའི་ལན་དེ་ཁྱེད་རང་གི་ལན་བྱེད་སྟངས་དེ་འགྲེལ་པའི་སྐབས་ཀྱི་དེ་ནི་ཁ་ཅིག་གིས་རྩོད་པ་དེ་ལ་ལན་ཕྱེ་ཡིན་ད། གཞུང་གཉིས་པོ་དེ་ལན་ལ་རྒྱག་སྟངས་དེ་ཉན་ཐོས་སྟེང་དུ་བཤད་ཀྱི་འདུག་ག་ཉན་ཐོས་སྟེང་དུ་བཤད་ན་འགྲིག་གི་མ་རེད། རང་བཞག་ལ་སྐབས་དོན་མ་རྟོགས་པ་རེད། སྐབས་དོན་ག་རེ་ཟེར་ན་རང་བཞག་ལ་དོགས་པ་ཆེ་བ་རེད། དོགས་པ་ཆེ་བ་ཡིན་ཙང་དེ་ནི་དེ་རང་བཞག་ལ་བརྟེན་ནས་ལན་ལ་འགྲོ་བ་རེད་གསུངས་པ་རེད་པ། ད་རང་བཞག་ལ་དོགས་པ་ཆེ་བ་དེ་གང་ཡིན་ཟེར་ན། རང་བཞག་དེ་ནི་གང་ཡིན་ཟེར་ན་སྲིད་པ་ཐ་སྙད་ཚེ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པའི་བྱང་ཆུབ་ཏུ་ཐོབ་པ་ཡིན་ཙང་ཨ་ནི། ཐུབ་དབང་གིས་རྟེན་འབྲེལ་ཟབ་མོའི་ཆོས་བསྟན་པས་དེ་ཡི་འདོད་པ་རང་རང་གི་འདོད་པ་དེ་ཡོངས་སུ་རྫོགས་ནས་བྱང་ཆུབ་ཏུ་ཐོབ་ཀྱི་རེད་ཟེར་ལབ་པ་ཡིན་ཙང་དེ་ལ་དོགས་པ་བ་ཆགས་རེད། ཡིན་ནའང་ཁོ་ལ་སྐྱོན་མེད་དེ་ལན་ཁོ་ག་རེ་རྒྱག་གི་ཡོད་རེད་ཟེར་ན། དེ་སྐྱོན་ཡོད་མ་རེད། ཚེ་ད་གི་ཡི་རྟེན་ལ་རྟེན་འབྲེལ་ཟབ་མོའི་ཆོས་བསྟན་ནས་རང་གི་བྱང་ཆུབ་དེ་མ་ཐོབ་ན་ཡང་། འབྲས་བུ་དེ་ནི་བྱང་ཆུབ་ཏུ་ཐོབ་པ་མྱོང་ངེས་ཀྱི་ལས་ནང་བཞིན་ངེས་པར་དུ་དེ་ནི་ལས་བསགས་ཡོད། ལས་དེ་བསགས་ཡོད་པ་ཡིན་ད། སྐྱེ་བ་མང་པོ་ཅིག་བླངས་ཡོད་པའི་དབང་དུ་བཏང་སོང་ན་ཡང་གང་ལྟར་ན་ཡང་འབྲས་བུ་དེ་དེ་ནི་ཐོབ་ཀྱི་རེད་གསུང་གི་ཡོད་རེད་བ། དེ་འབྲས་བུ་ཐོབ་ཀྱི་རེད་གསུང་བ་ཡིན་ད། ད་སྲིད་པ་ཐ་སྙད་དེ་ཡང་འབྲས་བུ་དེ་ཐོབ་པ་དེ་སྔར་རྟེན་འབྲེལ་ཟབ་མོའི་ཆོས་དེ་བསྟན་པ་དེས་ཐོས་བསམ་སྒོམ་གསུམ་བྱས་པས་དེ་ནས་རེ་བ་མྱོང་ངེས་ཀྱི་ལས་དེ་བསགས་པ་རེད། དེའི་ས་ཡི་དབང་གིས་ད་ཐོབ་པ་ཤེས་པ་ཡིན་ད། དེ་ཁོ་ད་ལྟ་ཡག་དྲུག་རེད་བ། རེད་བ། ད་དེའི་གནས་ཚུལ་དུ་སླེབས་ཀྱི་འདུག་བ། སོ་སོ་ཡིན་ད་དོགས་པ་གཅོད་དགོས་པའི་གནས་ཚུལ་ལ། སྐབས་དོན་མ་རྟོགས་པའི་བཤད་པ་ཡིན་སྟངས་དེ། སྐབས་དོན་མ་རྟོགས་པའི་བཤད་པ་ཡིན་སྟངས་དེ། རེད་བ། དེ་འདྲའི་བཤད་པ་དེ་རྒྱག་ལུགས་རྒྱག་སྟངས་ཁུ་སུ་རྒྱག་པ་རེད་ཟེར་གཏོང་གི་རེད་བ། ལྟ་ས་ད་དེ་མི་ནོར་བུའི་གཏོང་ཡིན་ཡིན་པ་དེ་ནས་སྐབས་དེ་ཡི་དོན་མ་རྟོགས་པའི་བཤད་པ་དེ་བྱེད་པར་སྐབས་དེ་ཡི་དོན་མ་རྟོགས་ཞེས་པ་སྐབས་ག་བ་རེད་ཟེར་ན། སྐབས་ཡིན་ད། ཉན་ཐོས་སངས་རྒྱས་དེ་ནི་ཐུབ་དབང་སྐྱེས་ཟིན་དེའི་སྐབས་འདིའི་ད་བཤད་པ་དེ་མ་རྟོགས་པའི་བཤད་པ་དེ། བཤད་པ་རེད་ཟེར་གྱི་འདུག་ད་ཁོ་ཐུབ་དབང་སྐྱེས་ཚུལ་དེ་བསྐྲུན་ཚུལ་ཞེས་བཤད་པ་རེད་བ། བསྐྲུན་ཚུལ་བཤད་པ་ཡིན། འདོད་པ་དེ་ལ་ཁ་ཅིག་གིས་རྩོད་པ་བོ་ག་རེ་ཟེར་ན། ཁ་ཅིག་གིས་དངོས་གནས་དྲང་གནས་ཁོ་རྩོད་པ་བོ་གང་ཚོ་ཡོང་གི་ཟེར་ན། ཉན་ཐོས་ལ་ཚེ་དེ་ལ་ཐ་རང་གི་བྱང་ཆུབ་དེ་ཐོབ་ཀྱི་འདུག་སྟེ། རང་རྒྱལ་ལ་ཚེ་དེ་ལ་བྱང་ཆུབ་དེ་ཐོབ་ཀྱི་མི་འདུག་མི་ཐོབ་པ་ཡིན་ད་དེ་ནི་ཐུབ་དབང་བསྐྲུན་ཟེར་ཏེ་ཐུབ་དབང་གིས་བསྐྲུན་ཟེར་ཏེ་འགྲིག་གི་མི་འདུག་བ་ཟེར་ལ་དེ་ནི་ལན་ལ་ད་ཕར་ཆད་པ་རེད་བ། ངེས་པར་དུ་སྐྱོན་ཡོད་མ་རེད། རེད་བ། ཚེ་འདི་ཡི་རྟེན་ལ་མ་བྱས་ན་གཞན་མིན་ལ་དེ་ནི་ངེས་པར་དུ་ཐོབ་ཐུབ་རེད་ཟེར་ལན་ལ་ཆད། ད་ཡིན་ད་རང་འགྲེལ་སྐབས་སུ་ཁ་ཅིག་གིས་དེ་ནས་བཤད་ཚུལ་དེ་ཉན་ཐོས་ལ་སྦྱར་ནས་བཤད་འདུག་བ། སྔ་མ་དེ་འདི་ལྟར་སྐབས་དོན་མ་གཏོགས་གཉིས་པ་དེ་ཉན་ཐོས་གསུང་བ་རང་དང་མར་དེ་ཡིན་ན་ཉན་ཐོས་རང་ལ་སྦྱར་གྱི་ཡོད། ད་ཁོ་གང་རྟེན་འབྲེལ་ཟབ་མོའི་ཆོས་སྐྱེ་མེད་དུ་རྟོགས་མ་ཐག་ཏུ་དེ་ནི་ཐོབ་དགོས་པ་ལས་དེ་མ་ཐོབ་པ་ཡིན་ད་དེ་ནི་དེ་སངས་རྒྱས་ཀྱི་དེ་ནི་རེ་བ་ཉན་རང་བསྐྲུན་ཚུལ་ཟེར་ཡས་དེ་འགྲིག་གི་མི་འདུག་བ་ཟེར་ལ་དེ་སྐྱོན་ཡོད་མ་རེད་ཟེར་གྱིན་ད་དེ་ཡིན་ད་ད་རྒྱུ་མཚན་དེ་ཡི་བཤད་པ་དེ་ཡི་འཆད་པ་ལ་སྐྱེ་བ་དེ་སྐབས་དོན་མ་ཐོབ་པའི་བཤད་པ་ལ་འགྲོ་གི་རེད་གསུངས། ད་དེ་ཐུགས་གསུང་གི་ཡོད་རེད་བ། འོ་ཐུགས་སུ་རེད། ད་དེ་ཡི་དོན་དག་བ་སྐབས་དོན་མ་ཐོབ་པའི་བཤད་པ་དེ་ཟེར། ད་རྟགས་གསལ་གཏོང་ཡིན་ལ་ཁོ་ངེས་ངེས་ཀྱི་ཡིན་ན་ད་གཞུང་དོན་ཁོ་ཏག་ཏག་ལས་དེ་མ་ངེས་ན་ཡིན་ན་སྐབས་དོན་མ་ཐོབ་པའི་བཤད་པ་དེ་ཟེར་རེད་ག་ལ། སྐབས་དོན་ཁོ་ཅི་ཡིན་ཞོག་ཐོབ་བྱས་ནས་དེ་འདྲའི་བཤད་པ་བོ་ག་འདྲ་བསྐྱལ་བ་རེད་ཟེར་གི་རེད་བ། ད་དེ་ཡི་བཤད་པ་དེ་སྐབས་དོན་དེ་མ་ཐོབ་པའི་བཤད་པ་ལ་འགྲོ་སྟངས་ག་རེ་རེད། དེ་ཡི་བཤད་པ་དེ་འགྲོ་ཚུལ་བསྐྱལ་བ་རེད། རྒྱག་ལུགས་རྒྱག་སྟངས་ག་རེ་རེད་ཟེར་གི་རེད་བ། དེ་ཁོ་རྒྱག་ལུགས་རྒྱག་སྟངས་ད་ཡིན་གྱི་དེ་བསྐྱལ་བ་རེད་བ། ཁོ་གང་ཡིན་ཟེར་ན་ཏག་ཏག་འགྲིག་གི་རེད་བ། དེ་དུས་སུ་ཆེ། ད་གཉིས་པ་ནི་ཞེས་ལབ་པ་ད། ཉན་རང་ཉིད་ཐུབ་དབང་ལས་སྐྱེས་པ་ཡིན་ན། ད་དེའི་འདབ་ནས་མཐུ་ཡི་དབང་པོ་དེ་རྣམས་གང་ལས་བལྟམས་ཤེ་ན། ད་རྫོགས་པའི་སངས་རྒྱས་རྣམས་ནི་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཡིན་ནོ་ཞེས་བྱས། དེ་ར་ཡི་རུ་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཞེས་དེ་རོ། ད་རྩ་བ། གལ་ཏེ་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་སྐྱེས་པས། ད་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་སྐྱེས་པས། ད་ཡང་ཕ་རོལ་ཡང་དོགས་པའི་རྩོད་པ་རེད་པ། གལ་ཏེ་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་སྐྱེས་པས། ད་གཞུང་ཉན་རང་ལ་སངས་རྒྱས་ཀྱིས་དེ་ནི་ཆོས་ཉེ་བར་བསྟན་པ་ལ་བརྟེན་ནས། ད་ནི་ཉན་རང་ཐུབ་དབང་ལས་སྐྱེས་པ་ནང་བཞིན་ད་བྱང་སེམས་རྣམས་ཀྱང་། ཀྱང་སྒྲ་དེ་ག་རེ་རེད་ཟེར་ན། ཉན་ཐོས་ཐུབ་དབང་ལས་སྐྱེ་བ་མ་ཟད་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱིས་ཆོས་ཉེ་བར་བསྟན་པ་ལས་སྐྱེས་པས། རྒྱལ་བའི་སྲས་ཅེས་བརྗོད་པ་མ་ཡིན་ནམ། བྱང་ཆུབ་སེམས་དཔའ་ལ་རྒྱལ་བའི་སྲས་ཟེར་ཡས་དེ། གང་ཡིན་ཟེར་ན་བྱང་སེམས་རྣམས་ཀྱང་ཉན་ཐོས་ནང་བཞིན་རེད་པ། ཉན་ཐོས་ཐུབ་དབང་ལས་སྐྱེ་བ་ནང་བཞིན་སྐྱེ་བ་མ་ཟད་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱིས་ཉེ་བར་བསྟན་པའི་ཆོས་བསྟན་པ་ལས་སྐྱེ་བ་ཡིན་ད། རྒྱལ་བའི་སྲས་ཞེས་བརྗོད་པ་མ་ཡིན་ནམ། རྒྱལ་བའི་སྲས་ཡིན་པ་དེ་ཡི་ཕྱིར་ཟེར། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ད་དུས་སུ་ཕྱིན་ནས་རེད་པ་ཟེར། ཡིན་ད་ད་རྒྱལ་བའི་སྲས་ཡིན་པ་དེ་ཡི་ཕྱིར། དེ་ནི་སངས་རྒྱས་རྣམས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཇི་ལྟར་རིགས་ཏེ་ཟེར། ད་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཟེར་མཁན་དེ་འགྲིག་གི་མི་འདུག་ག་ཟེར། ག་རེ་ཟེར་ན་ཁོ་རྒྱལ་བའི་སྲས་རེད་པ་ཟེར། བྱས་ཙང་རྒྱལ་བའི་སྲས་ཡིན་ཚུལ་དེ་གང་ཡིན་ཟེར་ན། རེད་པ། ཉན་ཐོས་ཐུབ་དབང་ལས་སྐྱེ་བ་ནང་བཞིན། རྟེན་འབྲེལ་ཟབ་མོའི་ཆོས་བསྟན་ནས་སྐྱེ་བ་ནང་བཞིན་བྱང་སེམས་ཀ་ཉན་ཐོས་ནང་བཞིན་སྐྱེ་བ་མ་ཟད་བྱང་སེམས་ལ་སྐྱེ་གི་འདུག་དེ་ལ་ཡང་ཉེ་བར་བསྟན་པ་ལས་སྐྱེ་བ་རེད་པ་ཟེར། དེའི་ཕྱིར་རྒྱལ་བའི་སྲས་བྱས་པ་རེད་པ། རྒྱལ་བའི་སྲས་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། སངས་རྒྱས་རྣམས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཇི་ལྟར་རིགས་ཤེ་ན། རིགས་ཏེ། ད་སངས་རྒྱས་རྣམས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་དེ་ཇི་ལྟར་རིགས་ཏེ། མི་རིགས་ཏེ་ཟེར། ད་ཇི་ལྟར་རིགས་ཏེ་ཟེར་ག་ལ་མི་རིགས་ཏེ། དཔེར་ན། བུ་ཡི་པ་ནི་བུ་དེ་ལས་སྐྱེ་བ་མི་རིགས་པ་བཞིན་ནོ་ཞེ་ན་ཟེར་ལབ་པ། ད་བུ་དེའི་པ་ཕ་དེ་བུ་དེ་ལས་སྐྱེ་ཟེར་ན་དེ་འགྲིག་གི་མ་རེད་པ་ཟེར། དེ་ལྟ་རེད་པ་ཁོ། བུ་ཡི་པ་ཕ་བུ་ལས་སྐྱེ་གི་མ་རེད་པ། དེ་ནང་བཞིན་ཡིན་དུས་དེ་ཡང་དེ་འདྲའི་བཟོ་ལྟ་དེ་ལ། ཁོ་ཁོའི་རྒྱལ་བའི་སྲས་ཡིན་གྱི་ཡིན་གྱི་ལ་ཡང་སངས་རྒྱས་བྱང་སེམས་ལས་འཁྲུངས་ཟེར་གྱི། བྱང་སེམས་ལ་རྒྱལ་བའི་སྲས་ཡིན་པ་དེ་རེད་པ། ཉན་ཐོས་ལ་རྟེན་འབྲེལ་ཟབ་མོའི་ཆོས་བསྟན་ནས་དེ་ནི་ཉན་རང་གཉིས་པོ་དེ་དེ་ནི་ཐུབ་དབང་ལས་སྐྱེས་པ་ནང་བཞིན་བྱང་སེམས་རྣམས་ཀྱང་དེ་འདྲ་ཡིན་གྱི་ཡིན་གྱི་ལ། ཨ་ནི་ཡང་དུས་སུ་ལབ་ན་དེ་འགྲིག་གི་མ་རེད་པ་ཟེར། དཔེར་ན་བུ་དེ། བུ་ཡི་པ་ཕ་ནི་བུ་ལས་སྐྱེ་བ་མི་རིགས་པ་བཞིན་ནོ་ཞེ་ན་ཟེར། ད་བྱང་སེམས་རྣམས་རྒྱལ་བ་འགའ་ཞིག་གི་སྲས་ཡིན་པ་བདེན་མོད་ཀྱི་གསུངས། ད་ལན་སྐྱོན་པའི་སྒང་ལ། འོན་ཀྱང་རྒྱུ་མཚན་གཉིས་ཀྱིས་བྱང་སེམས་རྣམས་སངས་རྒྱས་རྣམས་ཀྱི་རྒྱུར་འགྱུར་རོ། སྤྱིར་ཡིན་ད་བྱང་སེམས་ནི་རེད་པ། རྒྱལ་བ་འགའ་ཞིག་གི་སྲས་ཡིན་པ་བདེན་མོད་ཀྱི་ཟེར། ད་ང་རང་ཚོ་ཡིན་ད་རྒྱལ་བ་འགའ་ཞིག་གི་སྲས་ཡིན་པ་དེ་ད་ག་རང་རེད་པ། ཡིན་ད་གཤམ་ལ། རྒྱལ་བ་འགའ་ཞིག་གི་སྲས་གསུངས་ཡོད་དེ་འདིར་གསུངས་ཡོད་པ། རྒྱལ་བའི་སྲས་ཡིན་པ་རང་ལ་ད་ ལན་ཡོད་དང་ཡང་ཁོས་ད་ཡང་དོགས་པ་གཅོད་དགོས་གནས་ཚུལ་ཕྲན་བུ་ཡོང་དགོས་གལ་ཡོང་གི་རེད་བ། ལན་སྐྱོན་སྟངས་ཡང་ཁོ་བྱུང་ཅི་ཞིག་གི་སྟེང་ནས་ད་གསུང་སྟངས་བ་ཡིན་ན་སྐྱོན་མི་འདུག་བ་ཤེས་ཡིན་ད་ད་གསུང་ང་ལ་ག་རེ་ཡོད་ན། བྱང་སེམས་ལ་རྒྱལ་བ་འགའ་ཞིག་གི་སྲས་ཡིན་པ་བདེན་མོད་ཀྱི་འོན་ཀྱང་རྒྱུ་མཚན་གཉིས་ཀྱིས་བྱང་སེམས་སངས་རྒྱས་ཀྱི་རྒྱུར་གྱུར་པའོ་ཟེར། ཟེར་བ། བྱང་སེམས་སངས་རྒྱས་ཀྱི་རྒྱུར་གྱུར་པ་དེ་རྒྱུ་མཚན་གཉིས་རེད་ཟེར། ད་ལྟ་རྒྱུ་མཚན་གཉིས་པོ་དེ་སྤུས་དག་དགོས་པ་རེད། རྒྱུ་མཚན་གཉིས་པོ་དེ་སྤུས་དག་རེད་དང་རེད་བ། གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་འཇུག་པའི་ཁྱད་པར་གཉིས་ཀྱི་སྟེང་ནས་ཡང་ད་སངས་རྒྱས་བྱང་སེམས་ལ་འཁྲུངས་པ་ཞེས་པ་རེད། ཁོ་གནས་སྐབས་ཀྱི་ཁྱད་པར་གནས་སྐབས་ཀྱི་ཁྱད་པར་ཞུ་བའི་དོན་དག་སྙིང་པོ་དེ་འདིའི་ཡོང་ག་ལ་ག་རེ་ཟེར་ན། སངས་རྒྱས་ཀྱི་ས་རུ་ཐོབ་པའི་ཡོན་ཏན་ག་འདྲ་ཅིག་ཡིན་ན་ཡང་གནས་སྐབས་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་གནས་སྐབས་ལ་ལམ་དེ་དང་དེ་ཉམས་སུ་བླང་བ་ལ་བརྟེན་ནས་ཐོབ་པའི་འབྲས་བུ་ཤ་སྟག་རེད་མ་གཏོགས་གཞན་མའི་སངས་རྒྱས་ཀྱི་དེ་ནི་འབྲས་བུ་དེ་ནི་ཐོབ་བྱ་ག་འདྲ་ཅིག་ཡིན་ན། གནས་སྐབས་བྱང་ཆུབ་སེམས་དཔའི་གནས་སྐབས་ལ་རེད་བ། ལམ་དེ་དང་དེ་ཉམས་སུ་བླང་བ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། ཡིན་ད་ཡིན་ད་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་རྒྱུར་འགྱུར་ཚུལ་དེ་གནས་སྐབས་ཀྱི་ཁྱད་པར་གྱི་འགྱུར་ཚུལ་དེ་ཉེར་ལེན་གྱི་སྟེང་ནས་བརྩི་དགོས་དང་ཁོ་ཉེར་ལེན་གྱི་སྟེང་ནས་བྱང་ཆུབ་སེམས་དཔའ་ཕར་སངས་རྒྱས་ཀྱི་ཉེར་ལེན་གྱི་འགྲོ་སྟངས་ཀྱི་སྟེང་ནས་ཡིན་ཞེས་དགོས་དང་། ཡང་དག་པར་འཛིན་དུ་འཇུག་པ་ཟེར་མཁན་དེ་ག་ཡིན་ཟེར་ན་དེ་ཡང་མཚན་གཞི་བྱེད་རྐྱེན་གྱི་སྟེང་ནས་དེ་ནི་ཕར་ཡང་བྱང་ཆུབ་སེམས་དཔའ་འཇམ་དཔལ་ལ་སོགས་པའི་བདག་ཅག་སྟོན་པ་ལ་ཆོས་འཛིན་པ་དང་ཉན་པ་ལ་སོགས་བྱེད་དུ་བཅུག་ནས་དེ་ནས་བདག་ཅག་སྟོན་པ་སངས་རྒྱས་པའི་གནས་ཚུལ་བཤད་ཡོང་ལ་རྒྱུད་ཐ་དད་རེད་བ། རྒྱུད་ཐ་དད་པའི་དབང་དུ་བྱས་ནས་བཤད་པ་ཡིན་ཙང་དེ་ཡང་གོ་རེད་བ། ལྷན་ཅིག་བྱེད་རྐྱེན་གྱི་སྟེང་ནས་བྱུང་སྟངས་ཡང་བཤད་པ་རེད། བྱས་ཙང་ཁུལ་ཡོད་ཅེས་ཡིན་ད་གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་འཇུག་པའི་ཁྱད་པར་གཉིས་ཀྱི་སྒོ་ནས། དེ་ནི་སངས་རྒྱས་བྱང་སེམས་ལ་འཁྲུངས་པ་དེ་བཤད་པ་རེད། སྤྱིར་ཡིན་ཙང་བྱང་སེམས་རྒྱལ་བའི་སྲས་ཡིན་པ་དེ་རྒྱལ་བ་འགའ་ཞིག་གི་སྲས་ཡིན་པ་བདེན་མོད་གསུངས། ད་དུང་དུ་བྲིས་ན་ཤེས་པ་དེ།